རྒྱལ་སྤྱིའི་གསར་འགྱུར་གསན་གཟིགས་གནང་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ནི་2025་སྤྱི་ཟླ་4པའི་ཚེས་15་རེས་གཟའ་མིག་དམར་རེད། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན། རྒྱལ་སྤྱིའི་གི་ཨ་ནི་སྐད་གྲགས་ཤིན་ཏུ་ཆེ་བའི་UFC་ཞེས་པ་འདིའི་སྐོར་མདོར་བསྡུས་ཅིག་ཁྱེད་རང་ཚོར་ངོ་སྤྲོད་ཞུ་ཡ་ཡིན། ད་འདི་ཞུ་དགོས་པའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ཁ་སང་སྤྱི་ཟླ་4པའི་ཚེས་12ཉིན་ལ་ཡིན་པ་ཡིན་ན། ང་རང་ཚོའི་བོད་ཀྱི་བསོད་ནམས་དར་རྒྱས་ལགས། The Tibetan Eagle། བོད་ཀྱི་གླག་རྒོད། ཁོང་ལ་ཡིན་པ་ཡིན་ན་ཨ་ནི་རྒྱལ་ཁ་ཐོབ་གནང་སོང་ཨ། ད་ཁྱེད་རང་ཚོ་ཚང་མས་སྤྱི་ཚོགས་དྲ་ལམ་བརྒྱུད་ཡིན་པ་ཡིན་ནའི་རེད། གསར་ཁང་ཁག་བརྒྱུད་ཡིན་པ་ཡིན་ནའི་རེད། གནས་ཚུལ་འདི་མཁྱེན་ཡོད་རེད། ཡིན་ནའི་ལས་དེ་རིང་གི་ལེ་ཚན་འདི་ནང་ཡིན་པ་ཡིན་ན་UFC་ཞེས་པ་འདིའི་རྒྱབ་ལྗོངས་ཀྱི་ལོ་རྒྱུས་མདོར་བསྡུས་དང་། དེ་ནང་བཞིན་གྱི་ཨ་ནི་བསོད་ནམས་དར་རྒྱས་ལགས་ཁོང་གི་ལོ་རྒྱུས་མདོར་བསྡུས། དམིགས་བསལ་གྱི་ཁོང་གི་དྲག་རྩལ་འདི་སྦྱང་ས་ག་ནས་ཡིན་མིན་དང་ལ་སོགས་པའི་ལོ་རྒྱུས་དེ་རིང་གི་བརྙན་ཐུང་འདི་ནང་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡ་ཡིན། བྱས་ཙང་ཁྱེད་རང་ཚོས་ཐུགས་ལྷོད་ལྷོད་ངང་བརྙན་ཐུང་འདི་གསན་གཟིགས་གནང་རོགས་གནང་། ད་ང་རང་ཚོ་འཚོ་བའི་ནང་ཡིན་པ་ཡིན་ན་UFC UFC་ཟེར་བ་མི་གཉིས་འདྲ་འཛིང་བསྡད་ཀྱི་ཡོད་རེད་ཅེས་ཅིག་མང་པོ་ཞིག་མཐོང་ཡོད་རེད། དམིགས་བསལ་གྱི་བུ་དེ་ཚོ་ཡིན་པ་ཡིན་ན་འདི་ག་དོ་སྣང་བྱས། འདི་ནང་ལོགས་དྲག་རྩལ་འདྲ་མ་འདྲ་འདུག་བ། ཡང་འོ་འདི་གཅིག་མ་རེད་ཤག་འདྲ་མ་འདྲ་འདུག་ཨ་ནི་དོ་སྣང་ཡོད་རྒྱུ་དེ་ཚོ་མཁྱེན་གྱི་རེད་བ། UFC་ཞེས་པ་དེ་ཐོག་མར་ས་ཆ་ག་པར་བཙུགས་གནང་ཡོད་མེད་དང་ག་དུས་བཙུགས་གནང་ཡོད་མེད་ཞུས་པ་ཡིན་ན། དེ་ཡིན་པ་ཡིན་ན་སྤྱི་ལོ་1993་སྤྱི་ཟླ་11པའི་ཚེས་13ལ་ཨ་རིའི་གི་སྐད་གྲགས་ཤིན་ཏུ་ཆེ་བའི་གྲོང་ཁྱེར། མི་མང་ཤོས་ཀྱི་གྲོང་ཁྱེར་ལོས་ཝེ་གྷ་སི་ཟེར་འདུག་བ། ད་ཝེ་གྷ་སི་ལབ་ནས་འགྲིག་འདུག་བ། འོ་འདིར་བཙུགས་གནང་ཤག་ཟེར་བ། འདི་བཙུགས་གནང་མཁན་དེ་ཡིན་ན་སྐུ་ཞབས་ཨར་ཌེ་ཝི་ལགས་རེད་ཤག་རེད་བ། ཁོང་བྱས་དེ་ནང་བཞིན་མི་དྲུག་འདུག་རེད་བ། ཁོ་རང་ཚོ་མཉམ་དུ་ཡིན་པ་ཡིན་ན་བཙུགས་གནང་རྒྱུ་ཅིག་རེད་ཤག་ཟེར་བ། ལོས་ཝེ་གྷ་སི་ཞེས་པའི་ཨ་རི་གི་གྲོང་ཁྱེར་དེ་ཡིན་པ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་བ། དེ་བྱེ་ཐང་ཡོད་རྒྱུ་བྱས་དམིགས་བསལ་གྱི་སྐད་གྲགས་ག་རེ་ག་རེ་འདུག་ལབ་ཡིན་ན་མི་འབོར་མང་ཤོས་ཀྱི་གྲོང་ཁྱེར་ཅིག་རེད་ཤག་དེ་ཡིན་པ་ཡིན་ན་རེད་ཤག་ལབ་ན་དེ་སྐད་གྲགས་ཆེན་པོ་དེ་འདིར་ཤག་ཁོ་རང་ཚོ་སྐྱིད་པོ་བཏང་ས་ཞུ་བའོ། རི་སོར་ལབ་ར་སྤྲོ་སྐྱིད་ཁང་མང་པོ་བྱས། དེ་ནང་བཞིན་གྱི་མཚན་མོའི་གི་འཚོ་བ་ལབ་ར་འོ་འདི་བྱས་ནས་བག་རྒྱབ་ས་ཡོད་པ། ཆང་ཨ་རག་བཏུང་ས། ཁ་ལག་ཟ་ས། དེ་ནས་ཅ་ལག་ཉོ་ས། དེ་འདྲའི་རྒྱལ་སྤྱིའི་གི་ཚོང་རྟགས་ཆེན་པོ་འདྲ་ཡོད་པ། འོ་འདི་ཉོ་ས་ཅིག་རེད་ཤག་ས་ཆ་དེ་ཡིན་པ་ན་རྦད་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། ཨ་ནི་འཛམ་གླིང་རྒྱལ་སྤྱིའི་སྟེང་ལ་ཡིན་པ་ཡིན་ན་ད་སྐྱིད་པོ་བཏང་ས་འགྲོ་ས་ཞུ་བ་འོ་འདི་རེད་ཤག་ལོས་ཝེ་གྷ་སི་ཞེས་པ་དེ་གྲོང་ཁྱེར་འདི་ལ་ཆ་མཚོན་པ་ཡིན་ན། UFC་ཞེས་པ་དེ་གསར་འཛུགས་གནང་བྱས་ཡིན་ད་ལྟ་བར་དུ་ལོ་31ཕྱིན་ཤག་རེད་བ། ད་ད་ལོ་2025་སྤྱི་ཟླ་11ནང་ལོ་32འགྲོ་གི་རེད་བ། ད་ལོ་32འདི་ནང་ཡིན་པ་ཡིན་ན་འདིར་ཤག་ཁོ་རང་ཚོ་Mixed Martial Arts ལབ་འདུག་བ། འདི་དྲག་རྩལ་སྤྲད་བསྡད་རྒྱུ་འདྲ་བ། སྤྲད་སྤྲད་བཏང་རྒྱུ་འོ་འདིར་ཤག་རེད་བ། ད་དྲག་རྩལ་ནང་ལ་ཡིན་པ་ཡིན་ན་ལས་མ་འདྲ་མ་འདྲ་མང་པོ་ཞིག་འདུག་བ། འོ་འདིར་ཤག་སྤྱི་ཟླ་4པའི་ཚེས་12ལ་ཡིན་པ་ཡིན་ན་བསོད་ནམས་དར་རྒྱས་ལགས་ལ་ཨ་ནི་རྒྱལ་སྤྱིའི་ཁུར་རྩེད་ཀྱི་དྲག་རྩལ་གྱི་རྒྱལ་ཁ་དེ་ཐོབ་གནང་སོང་ང་། ཐོབ་གནང་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཁོང་གི་མཚན་མ་བོས་གོང་ལ་ཡིན་པ་ཡིན་ན་The Tibetan Eagles རེད་བ། བསོད་ནམས་དར་རྒྱས་ལགས་འདུག་བྱས་ནས་རྒྱལ་ཁ་ཐོབ་རེད་ཟེར་དུས་ཨ་ནི་གཏམ་བཟང་དེ་གོ་དུས་དངོས་གནས་སེམས་ནང་བཤད་མ་ཤེས་པའི་ཚོར་སྣང་དགའ་སྐྱོ་གཉིས་ཀ་ཞིག་འདུག་རེད་བ། བསོད་ནམས་དར་རྒྱས་ལགས་འགྲན་བསྡུར་དེ་ཚར་བའི་རྗེས་སུ་ཡིན་པ་ཡིན་ན་ཨ་རིའི་མི་དེ་དང་བསོད་ནམས་དར་རྒྱས་ལགས་འདུག་ཕ་གིའི་འཛིང་ས་དེ་ག་ལ་ཡར་ལངས་བྱས་ཨ་ནི་གསལ་བསྒྲགས་བསྐྱངས་གནང་འདུག་བ། སུ་ཐོབ་རེད། རྒྱལ་ཁ་སུ་ཐོབ་རེད་ཟེར་དུས་ཙམ་པ་ཡིན་པ་ཡིན་ན་The Tibetan Eagle བསོད་ནམས་དར་རྒྱས་ལགས་ཐོབ་རེད་ཟེར་བྱས་ནས་གསལ་བསྒྲགས་བསྐྱངས་གནང་སོང་བ། བོད་ཀྱི་གླག་རྒོད་ལ་བསོད་ནམས་དར་རྒྱས་ལགས་ཐོབ་རེད་ཟེར་བྱས་ནས་གསལ་བསྒྲགས་བསྐྱངས་ཚར་བའི་རྗེས་སུ་ཡིན་པ་ཡིན་ན་སྐུ་ཞབས་ཇོ་རོ་གན་ཁོང་གིས་ཁོང་ལ་བཅར་འདྲི་ཞུས་སོང་། བཅར་འདྲི་དེ་ག་རེ་ཞུས་སོང་ལབ་ཡིན་ན་དང་པོ་དེ་ཨ་ནི་ཁྱེད་རང་བཀྲ་ཤིས་བདེ་ལེགས་མང་པོ་ཡོད་གསུངས་སོང་བ། ཨ་ནི་ཁྱེད་རང་དམིགས་བསལ་གྱི་རྩེད་མོ་གཉིས་པ་འདི་དང་གསུམ་པ་འདིའི་སྐབས་སུ་ཡིན་པ་ཡིན་ན་རྦད་དེ་རྒྱལ་ཁ་ཧང་སང་ཤུགས་ཆེན་པོ་ཞིག་ཐོབ་སོང་ཟེར། ཁྱེད་རང་རྒྱལ་ཁ་ཐོབ་ཡ་ལ་དམིགས་བསལ་གྱི་བློ་སྟོབས་ཤིག་འདུག་ཟེར་བ། བློ་སྟོབས་དེ་ག་ནས་རག་སོང་གསུངས་འདི་དྲི་བ་བཀོད་སོང་། ཨ་ནི་བསོད་ནམས་དར་རྒྱས་ལགས་ཀྱིས་ག་རེ་གསུངས་སོང་ལབ་ཡིན་ན། ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན་དང་པོ་དེ་ཟེར་བ། ངས་ཨམ་བུ་ཀ་ཏོ་ཟེར་དུས་གོམ་པོའི་དྲག་རྩལ་གྱི་ཚོགས་པའི་ནང་ཡོད་པའི་གཅུང་པོ་ཚོ་ལ་ཅིག་ལབ་ཡ་ཡོད་སྐད་ཆ་ཅིག་ད་འདི་ག་རེ་ལབ་ཡིན་ན། ད་སོ་སོའི་མི་ཚེའི་ནང་ལ་དམིགས་ཡུལ་འདིའི་སྒང་ལ་རྒྱུགས་ཟེར་བ། ཁོ་རང་སྔོན་མ་པུས་མོ་རྨས་སྐྱོན་ཤོར་ཡིན་ཟེར་བ། ཁོ་རང་ཚོ་པུས་མོ་རྨས་སྐྱོན་ཤོར་བྱས་ཡིན་པ་ཡིན་ན། ཨ་ནི་བརྡབ་ཆག་བྱུང་བྱས་རྩེད་མོ་ཁ་ཤས་ཅིག་རྒྱལ་ཁ་ཐོབ་ཡོད་ས་མ་རེད་རེད་བ། འོ་འདི་རྐྱེན་པས་མི་མང་པོ་ད་འདྲ་མ་འདྲ་ལབ་བྱས་རེད་བ། ཁོ་རྩེད་མོ་རྩེ་གི་རྩེ་གི་ག་རེ་ཁོ་རྒྱལ་ཁ་ཐོབ་མ་སོང་ཤོར་ས་ནི་འདྲ་མ་འདྲ་ལབ་ཡོད་ས་རེད་བ། འོ་འདི་ཁོང་གིས་ག་རེ་གསུངས་སོང་ལབ་ན་ཨམ་བུ་ཀ་ཏོ་ཟེར་དུས་ཨམ་བུ་གོམ་པོའི་དྲག་རྩལ་གྱི་ཚོགས་པའི་ནང་ཡོད་པའི་ཨ་ནི་གཅུང་པོ་དེ་ཚོ་ལ་ཟེར་བ། སོ་སོའི་མི་ཚེའི་ནང་ལ་མི་གཞན་པ་གིས་ཅིག་ལབ་བསྡད་རྒྱུ་གི་སྐད་ཅིག་ཡོད་མ་རེད་པས། 不要在意外界的声音 ཟེར། མི་གཞན་པ་གིས་ བཤད་རྒྱུ་དེ་ཚོར་མ་ཉན་ཟེར་བ། ཨ་ནི་སོ་སོའི་坚定自己的目标ཟེར། སོ་སོའི་གི་དམིགས་ཡུལ་དེ་ལ་ཨ་ནི་རྦད་དེ་ཁ་ཐུག་བྱེད་རྒྱུ་ཟེར་བ། ད་མི་སེམས་ཚ་པོ་ཆགས་ཡ་དེ་ག་རེ་གསུངས་སོང་ལབ་ཡིན་ན། རང་དཀའ་ངལ་ཆེ་ཤོས་ཆགས་དུས་དེ་སྔོན་པུས་མོ་རྨས་སྐྱོན་ཤོར་འདུག་ཡང་པུས་མོ་རྨས་སྐྱོན་ཤོར་འཛིང་མ་ཐུབ་ཤོར་བྱེད་དུས་ཙམ་པ་ཡིན་མིན་ན་ཁོ་རང་མཉམ་དུ་ཆང་ས་རྒྱབ་མཁན་གྱི་བུད་མེད་ཅིག་འདུག་བཟའ་ཟླ་ཅིག་འོ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན་གསུངས་ཡིན། ང་དཀའ་ངལ་ཆེ་ཤོས་སྐབས་སུ་ང་མི་ཚེ་ནང་དཀའ་ངལ་ཆེ་ཤོས་སྐབས་སུ་ཡིན་མིན་ན་ང་མཉམ་དུ་གཉེན་སྒྲིག་བྱེད་མཁན་གྱི་བུད་མེད་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན་གསུངས་སོང་བ། ད་བསོད་ནམས་དར་རྒྱས་ལགས་སུ་རེད་ཞུས་པ་ཡིན་ན། བསོད་ནམས་དར་རྒྱས་ལགས་ཡིན་པ་ན་སྤྱི་ལོ་1996 སྤྱི་ཟླ་དང་པོ་ཚེས་20། ཨ་ནི་ད་ལོ་ཡིན་པ་ན་ད་ལོ་29སླེབས་འདུག་རེད་བ། ཁོང་ཡིན་པ་ན་ཕ་ཡུལ་ཨ་མདོ་རྔ་བ་ནས་རེད་ཤག་ཞུ་ཡ་ཡིན། ད་ཁོང་གིས་དྲག་རྩལ་འདི་ག་ནས་སྦྱངས་པ་རེད་ཞུས་པ་ཡིན་ན། ཁོང་ཆུང་དུས་ག་རེ་གནང་མཁན་རེད་ཞུས་པ་ཡིན་ན། ཁོང་གི་དྲག་རྩལ་དང་ཨ་ནི་ཁོང་ཆུང་དུས་ག་རེ་གནང་མཁན་ཡིན་མིན་འདི་དང་པོ་ང་རང་ཚོ་ག་རེ་མཁྱེན་དགོས་འདུག་ལབ་ན། ཨམ་བུ་ག་ཏོ་ལབ་ཞིག་འདུག་མགོན་པོའི་དྲག་རྩལ་ཞེས་པའི་ཚོགས་པ་ཞིག་འདུག་འོ་འདི་སྒྲུང་འདི་ཁྱེད་རང་ཚོས་ཅིག་གསན་རོགས་གནང་། མགོན་པོའི་དྲག་རྩལ་ཞེས་པ་དེ་ཡིན་པ་ཡིན་ན་འདི་བཙུགས་གནང་མཁན་མི་དེ་ཡིན་པ་ཡིན་ན་རྒན་མགོན་པོ་ལགས་རེད་ཤག་རེད་པ། རྒན་མགོན་པོ་ལགས་ཡིན་པ་ཡིན་ན་ཁོ་རང་འཁྲུངས་ས་དེ་ཡིན་ན་ཨ་མདོ་རྔ་བ་རེད་ཤག་ཞུ་ཡ་ཡིན། དེ་ནས་ད་ཁོ་རང་ཆུང་ཆུང་གི་དུས་ཡིན་པ་ཡིན་ན་ཕ་མ་གཉིས་ཀ་གྲོངས་རྗེས་ཨ་ནི་མི་ཚེ་ནང་ལ་དཀའ་ངལ་ཞེ་པོ་འཕྲད་ཀྱོག་ཅིག་རེད་ཤག་རེད་པ། སོ་སོ་ལྟ་མཁན་མེད་པ་བྱས། སོ་སོ་ཁ་ལག་ཟ་ཡ་ལ་དཀའ་ངལ་འཕྲད། སོ་སོ་རྦད་དེ་སློབ་གྲྭ་འགྲོ་བསམ་ནས་ལས་སློབ་གྲྭ་འགྲོ་ཡ་མ་རག་པ་བྱས་རྦད་དེ་དཀའ་ངལ་ཞེ་པོ་འཕྲད་ཀྱོག་གི་མི་ཅིག་རེད་ཤག་རེད་པ། རྒན་མགོན་པོ་ལགས་ཆ་མཚོན་པ་ཡིན་ན། ཡིན་ནའི་ལས་ཁོ་རང་ཆུང་ཆུང་གི་དུས་ནས་ད་ང་ཚོ་ལྟད་མོ་ཏིས་ཏིས་མཐོང་གི་རེད་པ། དེ་འདྲ་འཛིང་ཡས་སོགས་ད་མཐོང་བྱས་ཡིན་པ་ཡིན་ན་ཨ་ནི་སེམས་ནང་ལ་དེ་འདྲ་འཛིང་ཡས་ལ་ཨ་ནི་དྲག་རྩལ་སྒང་ལ་ཡིན་པ་ཡིན་ན་དབྱིངས་ཞེ་པོ་ཡོད་ཀྱོག་འདྲ་རེད་ཤག་ཁོ་རང་ཡིན་པ་ཡིན་ན་ད་ཆུང་ཆུང་ནས་བྱས་ལོ་18ནས་འགོ་བཙུགས་ཤག་རེད་པ། དྲག་རྩལ་འདྲ་སྦྱངས་བྱས་ཡིན་པ་ཡིན་ན་རྒྱ་ནག་ནང་ལ་ཡིན་པ་ཡིན་ནའི་ལས་ད་དྲག་རྩལ་གྱི་ལམ་བུ་འདི་ག་ཕྱིན་བྱས་འབྲས་བུ་ཡག་པོ་ཞེ་པོ་ཅིག་རག་ཤག་རེད་པ། རག་བྱས་ཡིན་པ་ཡིན་ན་ཁོ་རང་ཡིན་པ་ཡིན་ནའི་ལས་ཨ་ནི་བྱ་དགའ་མང་པོ་ཐོབ་བྱས་ཡིན་པ་ཡིན་ན་དྲག་རྩལ་གྱི་མི་སྣ་དྲག་རྩལ་རྩེ་མཁན་གྱི་མི་སྣ་ཅིག་ཆགས་ཤག་ད་ཁོ་རང་ཡིན་པ་ཡིན་ན་ཕ་ཡུལ་ལ་ཕར་ལོག་བྱས་རེད་པ། རྒྱ་ནག་ནས་ཡིན་པ་ཡིན་ན་ཕ་ཡུལ་ཕར་ལོག་དུས་ཙམ་པ་ཡིན་པ་ཡིན་ན་ག་རེ་མཐོང་འདུག་ལབ་ཡིན་ན། དེའི་སྐབས་སུ་ཡིན་པ་ཡིན་ན་སྤུ་གུ་མང་པོ་ཞེ་པོ་ཅིག་ད་སྤྱི་ལོ་1990ནང་ད་90གི་མཐའ་མ་དེ་བར་ད་2000ལོ་སླེབས་འགྲོ་ཡོད་དུས་དེ་བར་ད་ང་ཚོ་99 98གཡས་གཡོན་དེ་བར་བ། ཕ་ཡུལ་ལ་འགྲོ་དུས་ཙམ་པ་ཡིན་པ་ཡིན་ན་སྤུ་གུ་མང་པོ་ཞེ་པོ་ཅིག་རྦད་དེ་སློབ་གྲྭ་ལ་མ་ཕྱིན། ཨ་ནི་ལམ་ཁ་བརླག་བསྡད་བྱས་རེད་པ། ཕར་ཚུར་འཛིང་སྤུ་གུ་དེ་ཚོ་ཡིན་པ་ཡིན་ན། ཨ་ནི་སྤུ་གུ་མང་ཆེ་ཅིག་ད་ཕ་མ་ཁ་བྲལ་བྱས་རེད་པ། པཱ་ལགས་ཨ་མ་ལགས་རྒྱག་རེས་ཤོར་བྱས་ཁ་བྲལ་བྱས་ཡིན་པ་ཡིན་ན། ཨ་ནི་ཨ་མ་དེ་ཡིན་པ་ཡིན་ན་སྤུ་གུ་གཡུག་བྱས་སོ་སོ་ཡང་ཆང་ས་གཞན་པ་ཅིག་བརྒྱབ་བྱས་ཨ་ནི་མི་གཞན་པ་མནའ་མ་ཕྱིན། ཁ་ཤས་ཡིན་པ་ཡིན་ན་པཱ་ལགས་ཨ་མ་ལགས་གཉིས་ཀ་གྲོངས་ཀྱོག་འདྲ་ཡོད་པ། ཁ་ཤས་ཡིན་པ་ཡིན་ན་པ་ཕ་རབ་སྲིད་འདྲ་ཨ་མ་རབ་སྲིད་འདྲ་བྱས། ཁ་ཤས་ཡིན་པ་ཡིན་ན་ད་རྦད་དེ་ནང་དཔེ་སྐྱོ་པོ་བྱས། པཱ་ལགས་ཨ་མ་ལགས་ཡག་པོ་ཡོད་པ་ཡིན་ནའི་ལས་ནང་སྐྱོ་པོ་ཡིན་ཙང་ཨ་ནི་སྤུ་གུ་སློབ་གྲྭ་བཏང་མ་ཐུབ་བྱས། ཨ་ནི་སྤུ་གུ་འདུག་སེ་བྱས་འཐུས་ཤོར་ཆེན་པོ་ཕྱིན་ཀྱོག་བྱས། དེ་ནང་བཞིན་སྤུ་གུ་མང་པོ་ཅིག་ཡིན་པ་ཡིན་ན་ད་དཔལ་འབྱོར་ཆ་རྐྱེན་སྐྱོ་དྲགས་ནས་རེད་པ། དེ་དུས་ཡིན་པ་ཡིན་ན་ཨ་ནི་མི་ཚེ་འདི་འཕྲོ་བརླག་ཕྱིན་བྱས། ཨ་ནི་མི་ཚེ་ནང་ལ་ང་འདི་ཅིག་བྱེད་དགོས་བསམ་ཡས་ཀྱི་དམིགས་ཡུལ་ཞིག་ཡོད་མ་རེད། འོ་འདི་ཅིག་མེད་ཀྱོག་བྱས་རེད་པ། སྤུ་གུ་དེ་ཚོ་ཡིན་པ་ཡིན་ན་ད་འོ་འདི་མཐོང་བ་རེད། ཁོ་རང་གིས་ཁོ་རང་ལ་ཕ་ཡུལ་ཡིན་པ་ཡིན་ན་ཨ་མདོ་རྔ་བ་ལ་མཐོང་དུས་ཙམ་པ་ཡིན་པ་ཡིན་ན་ད་སེམས་ནང་ལ་འདི་བསམ་འདུག་ཨ་ཙི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ང་སྔོན་མ་ཆུང་ཆུང་དུས་དང་འདྲ་པོ་ཞིག་འདུག་ང་རང་ཆུང་ཆུང་ཡིན་པ་ཡིན་ནའི་ལས་ང་རང་ཆུང་ཆུང་སྐབས་སུ་ཡིན་པ་ཡིན་ནའི་ཕ་མ་མེད་པ་བྱས་རེད་པ། ལམ་སྟོན་བྱེད་མཁན་མེད་པ་བྱས། ད་ཁོ་རང་སྟབས་ཡག་པ་བྱས་ལོ་18ལ་དེ་འདྲ་འཛིང་ཡས་དང་འདྲ་དྲག་རྩལ་ཤེས་མ་རེད་པ། ཁོ་རང་མི་ཚེ་དེ་ཡག་པོ་ཆགས་པ་རེད། ཡིན་ནའི་ལས་སྤུ་གུ་དེ་ཚོར་ཉམ་ཐག་གི་སྤུ་གུ་དེ་ཚོ་ལ་ཕ་ཡིན་ཟེར་ན་ཕ་མེད་པ་བྱས། མ་ཡིན་ཟེར་ན་མ་མེད་པ་བྱས་རེད་པ། བྱམས་སྐྱོང་བྱེད་མཁན་ཡོད་མ་རེད། ལམ་སྟོན་བྱེད་མཁན་ཡོད་མ་རེད། སློབ་གྲྭ་ནང་ལ་ཚུད་ཀྱི་ཡོད་མ་རེད་རེད་པ། མང་ཆེ་ཅིག་ད་དུང་སྤུ་གུ་མང་པོ་ཅིག་འདིར་བྱས་སློབ་གྲྭ་ནས་ཕུད་བཞག་ཀྱོག་འདྲ་ཡོད་པ། ཁོ་རང་ཚོ་སློབ་སྦྱོང་ཡག་པོ་མེད་པ་བྱས། སྤྱོད་པ་དེ་ཚོ་ཡག་པོ་མེད་དུས་སློབ་གྲྭ་ནས་ཕུད། ཨ་ནི་ཉམ་ཐག་བྱས། འོ་འདིར་བཞག་ད་ཁོ་རང་གི་སེམས་ནང་ལ་ཁོ་ཚོ་ལ་རོགས་པ་ཅིག་བྱེད་དགོས་བསམ་ཤག་རེད་པ། འོ་འདུག་བྱས་2001ལོ་ལ་ཁོ་རང་གིས་ག་རེ་བྱེད་འདུག་ལབ་ཡིན་ན་ཁོ་རང་ད་དྲག་རྩལ་གྱི་ལམ་བུ་འདི་ནས་མར་ཐོན་ཚར་དུས་ཙམ་པས་ཁོང་འདི་བྱས་ཤག་ཁོ་རང་ཚོ་ཚོང་རྒྱག་ཡ་འགོ་བཙུགས་ད་ཨ་ནི་དཔལ་འབྱོར་ཡག་པོ་རེ་ཆགས་ཤག་རེད་པ། ཁོ་རང་གིས་ཁོ་རང་ཕ་ཡུལ་ལ་ཡོད་ཀྱོག་ཁང་པ་དང་མོ་ཊ་ཚང་མ་བཙོང་བྱས་ཡིན་པ་ཡིན་ན་ཁྲིན་ཏུའུ་ལ་ཕྱིན་ཤག་ཁོ་རང་གི་ཕ་ཡུལ་གྱི་སྤུ་གུ་ཁ་ཤས་དེ་ཁྲིད་བྱས་རེད་པ། ད་ཕ་མ་མེད་ཀྱོག་ཉམ་ཐག་དང་དྭ་ཕྲུག་དང་ཉམ་ཐག་གི་སྤུ་གུ་དེ་ཚོ་ཁྲིད་བྱས་ཡིན་པ་ཡིན་ན། ཨ་ནི་ཁྲིན་ཏུའུ་ལ་ཕྱིན་ཤག་ཁྲིན་ཏུའུ་ཞེས་པ་དེ་ད་མང་པོ་ཅིག་མཁྱེན་གྱི་རེད་པ། མ་མཁྱེན་ཀྱོག་དེ་ཚོ་ཡིན་པ་ཡིན་ན་ད་ལྟ་རྒྱ་ནག་ནང་ལ་མི་འབོར་མང་ཤོས་ཀྱི་གྲོང་ཁྱེར་བཞི་པ་དེ་ཆགས་བསྡད་ཡོད་རེད་པ། ད་དེ་མངའ་སྡེ་འདི་ན་ཡོད་རེད། སི་ཁྲོན་ལ་འདི་ན་ཡོད་རེད་པ། ཁྲིན་ཏུའུ། ང་ཚོའི་བོད་རིགས་མང་པོ་ཅིག་ཚོང་རྒྱབ་ས་དང་ཨ་ནི་སྒོར་གཞས་འཁྲབ་ས་དང་འདྲ་ལྟེ་གནས་ཅིག་ཆགས་བསྡད་འདུག་ཁྲིན་ཏུའུ་ལ་དེ་ཡིན་པ་ཡིན་ན་ང་ཚོའི་ཨ་མདོ་ཁུལ་ཡིན་པ་ཡིན་ན་ཁམས་ཁུལ་ཡིན་ན་སི་ཁྲོན་ལ་དེ་དེ་ཞིག་ཐག་ཉེ་པོ་ཡོད་རེད་པ། ཁྲིན་ཏུའུ་ལ་དེ་འོ་འདི་བོད་རིགས་མང་པོ་ཞེ་པོ་ཅིག་ཕ་གི་ལ་འཛོམས་བསྡད་འདུག་ག་ནམ་རྒྱུན་ཡིན་པ་ཡིན་ན། ད་ཁོང་ཡིན་པ་ཡིན་ན་ 2001་ལོ་ལ་འདུག་བྱས་ནས་སེམས་ཐག་བཅད་བྱས་རེད་པ། སྤུ་གུ་སྐྱོ་ཉམ་ཐག་གི་སྤུ་གུ་དེ་ཚོ་དྭ་ཕྲུག་དེ་ཚོ་ལ་རོགས་པ་ཅིག་བྱེད་དགོས། དེ་ཚོའི་མི་ཚེ་ནང་ལ་ཅིག་ཡག་པོ་ཞིག་བཟོ་བསམ་བྱས་དམིགས་ཡུལ་དེ་འཁྱེར་བྱས་སོ་སོའི་ནང་བཙོང་མོ་ཊ་བཙོང་། འོ་ད་རྒྱུ་ནོར་ཚང་མ་བཙོང་བྱས་ཡིན་པ་ཡིན་ན་འགྲན་བསྡུར་ཕྱིན་ཤག་འགྲན་བསྡུར་ཕྱིན་བྱས་ཡིན་པ་ཡིན་ན་གྲོང་ཁྱེར་ཆེན་པོ་ཅིག་སླེབས་དུས་ཁང་གླ་དང་ཚང་མ་ཆེན་པོ་ཡོད་རེད་པ་ཁོ་ན་ཚོ། ཁོ་རང་གིས་འདུག་བྱས་སོ་སོའི་རྒྱུ་ནོར་དང་དཔལ་འབྱོར་ཡོད་ཚད་ལོ་ཨ་ནི་ཁང་པ་ལ་ཅིག་གླ་བྱས་སྤུ་གུ་20་འདུག་ར། དང་པོ་དེ་བ་ཡིན་པ་ཡིན་ན་སྤུ་གུ་20་དེ་མིན་ན་ཨ་ནི་འདི་བསླབས་ཤག་ཁོ་ན་ཚོ་འཛིང་ཡས་བྱུས་པ་དྲག་རྩལ་དེ་བསླབས་ཤག་ར། ཁོ་རང་འདི་དྲག་རྩལ་འཛིང་ཡས་རེད་འདུག་ག་ཡང་ཁོ་རང་ཡིན་ཁོ་རང་རང་གིས་བསླབས་བྱས་ཡིན་པ་ཡིན་ན་ཁོ་རང་དགེ་རྒན་བྱས་ཤག་ལ་ནི་པ་ཕ་བྱས་ཤག་ལ་ནི་ཨ་མ་བྱས་ཤག་སྤུ་གུ་དེ་ཚོ་ལ་ཡིན་པ་ཡིན་ན། སྤུ་གུ་དེ་ཚོ་ཡིན་པ་ཡིན་ན་ལས་སེམས་ནང་ལ་ཨ་འདྲས་དྲག་རྩལ་སྦྱང་ཡག་གི་འདོད་པ་ཤུགས་ཆེན་པོ་ཡོད་ཀྱོག་རྐྱང་རྐྱང་རེད་ཤག་རེད་པ། ཡོད་མེད་ཀྱོག་ཅེས་མི་འདུག་འོ་འདུག་བྱས། ཨ་ནི་2017་ལོ་ལ་ག་རེ་བྱས་འདུག་ལབ་ཡིན་ན་དངོས་སུ་རེད་པ། ཁོ་རང་གིས་ད་དེ་དུས་2015 16 17་དེ་བ་ལ་ཡིན་པ་ཡིན་ན་སྤྱི་ཚོགས་དྲ་ལམ་ལ་ཨིན་ཊར་ནེཊ་ལབ་དེ་དྲ་རྒྱ་ལབ་དེ་དེ་ཞུ་བེ་པོ་ར་ཆགས་བསྡད་ཡོད་རེད་པ། ཆགས་བསྡད་དུས་ཙམ་པ་ཡིན་པ་ཡིན་ན་ད་ཁོང་གི་གོ་སྒྲིག་འོག་ལ་ཨ་ནི་སྤུ་གུ་དེ་ཚོ་ལ་རྒྱུན་རིང་པོ་དྲག་རྩལ་བསླབ་ཡོད་རེད་པ། འདུག་འཛིང་ཡས་དེ་བསླབ་དུས་ཙམ་པ་ཡིན་པ་ཡིན་ན་ཁོང་གིས་ཡིན་པ་ཡིན་ན་སྤུ་གུ་དེ་ཚོ་ལ་འདུག་བྱས་མི་མང་དཀྱིལ་ལ་སྟོན་ཡས་འགོ་བཙུགས་ཤག་རེད་པ། ད་འགྲན་བསྡུར་ལ་ཡིན་པ་ཡིན་ན་འདུག་བྱས་སྟོན་དུས་ཙམ་པ་ཡིན་པ་ཡིན་ན་ད་མི་མང་པོ་ཅིག་མི་རྒན་པ་འདྲ་གི་ལྟད་མོ་ལྟ་བྱས་སྤུ་གུ་ཆུང་ཆུང་ལོ་12་འཛིང་བྱས་ཀྱོག་གཉིས་འཛིང་བྱས་རེད་པ། འོ་འདི་མཐོང་ཤག་མཐོང་དུས་ཙམ་པ་ཡིན་པ་ཡིན་ན་ད་མི་དེ་ཚོ་པར་རྒྱག་ད་ཁ་པར་དུ་དར་ཡོད་རེད་པ། སྔོན་མ་2017་དེ་བ་ཡིན་པ་ཡིན་ན་འོ་འདི་པར་རྒྱབ་བྱས་ཡིན་པ་ཡིན་ན་ཕར་ཚུར་བཏང་བྱས་རེད་པ། ཨ་ནི་ཁོང་ལ་ཡིན་པ་ཡིན་ན་ཞྭ་མོ་གཡོགས་ཤག་ཁོ་ན་ཚོ་མི་དཀར་པོ་ཞྭ་མོ་ནག་པོ་གཡོགས་ཤག་ཨ་ནི་མི་དེ་ཚོ་ག་རེ་ལབ་འདུག་ལབ་ཡིན་ན། མི་ཧམ་པ་ཅན་དེ་ཧམ་སེམས་ཅན་དེ་ཟེར་བ། སྤུ་གུ་དེ་ཚོ་ཚང་མ་ལོ་ཕལ་ཆེར་ད་ཕ་མའི་རྩ་ནས་རྐུ་མ་བརྒྱབ་ནས་འཁྱེར་སླེབས་ཀྱོག་ཡིན་ས་རེད། སྤུ་གུ་ཆུང་ཆུང་སློབ་གྲྭ་མ་བཏང་པ་བྱས་ཟེར་བ། ཨ་ནི་སྤུ་གུ་ལ་འདུག་བྱས་འཛིང་བཅུག་བྱས་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཆེན་པོ་ཆགས་པ་ཡིན་ན་རྗེས་མ་མི་བསད་མཁན་མི་གཏུབ་མཁན་ཧམ་པ་བཤད་མཁན་འཕྲོག་བཅོམ་བྱེད་མཁན་དེ་འདྲ་ཆགས་རེད་ཟེར་བ། ད་ཁྲིམས་འགལ་གྱི་ལས་ཀ་ཀླ་ཀློའི་ལས་ཀ་ཅིག་བྱེད་ཀྱི་འདུག་འདུག་བྱས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་རྦད་དེ་ཞེ་པོ་བཀྲམ་ཤག་རེད་པ། སྐད་གྲགས་ཧོར་ཕྱིན་ཤག་དེ་ནང་བཞིན་གྱི་ཨ་ནི་མི་དེ་ཚོའི་སེམས་པ་ནག་པོ་འདྲ་ཡོད་རེད་པ། ཁོ་ན་ཚོ་ཅེས་ཧ་མ་གོ་མཁན་འདྲ་གནས་ཚུལ་དངོས་གནས་ག་རེ་མ་ཧ་མ་གོ་མཁན་དེ་ཚོ་ག་བྱས་འདུག་ལབ་ཡིན་ན། ཁོང་གི་ད་ལྟ་ཚོགས་པ་ཞིག་འདུག་ག་མགོན་པོའི་དྲག་རྩལ་ཞེས་པའི་ཚོགས་པ་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་འགྲན་བསྡུར་གྱི་སྤྱི་བདེ་ལས་ཁུངས་ལ་མར་པའི་ཉེན་རྟོག་པ་ལ་རྩིས་སྤྲད་ཤག་དེ་ནང་བཞིན་གྱི་ཨ་ནི་རྒྱ་མིའི་ད་ལྟ་ཤེས་རིག་ལྷན་ཁང་ཡོད་རེད་པ། དེ་ལ་རྩིས་སྤྲད་ཤག་རེད་པ། ཁོང་ཚོ་ག་ལབ་འདུག་ལབ་ན་སྤུ་གུ་ཆུང་ཆུང་དེ་འདྲས་འཛིང་བཅུག་བྱས་མི་ཕྱི་ལོགས་མི་རྒན་པ་འདྲས་ལྟ་བྱས་རེད་པ། སྤུ་གུ་དེ་ཚོ་དངོས་གནས་ཁོ་ར་གང་ལས་དུག་ལོག་གོན་མི་འདུག་ཟེར་བ། ཕར་ཚུར་འཛིང་རེས་བྱེད་བཅུག་ཤག་འདི་ད་དེ་སྤུ་གུ་དེ་ཚོ་ཨ་འདྲས་བྱེད་བཅུག་མཁན་གྱི་མི་དེ་བཙོན་ཁང་ནང་བླུགས་རེད། མི་དེ་ཡིན་པ་ཡིན་ན་ཁྲིམས་འགལ་བ་ཞེ་པོ་རེད་འདུག་བྱས་ནས་ལབ་དུས་ཙམ་པ་ཡིན་པ་ཡིན་ན་ཉེན་རྟོག་པས་ཁོ་རང་རྩར་སླེབས་ཤག་སླེབས་དུས་ཙམ་པ་ཡིན་པ་ཡིན་ན་ག་བྱས་འདུག་ལབ་ཡིན་ན། སྤུ་གུ་དེ་ཚོ་ཚང་མ་ལོར་བཅར་འདྲི་ཞུས་བྱས་རེད་པ། སྤུ་གུ་དེ་ཚོ་ནི་ཚང་མས་འདི་ལབ་འདུག་ང་ཕ་མ་མེད་ཟེར་བ། སྤུ་གུ་གཉིས་ལ་བཅར་འདྲི་ཞུས་འདུག་གུས་མོས་མཐོང་རྒྱུ་དེ་ན་ཡིན་པ་ཡིན་ན། ང་པཱ་ལགས་གྲོངས་ཚར་བ་ཡིན། ཨ་མ་ནི་མནའ་མ་ག་ལོ་རེད། ཆང་ས་ཡང་བསྐྱར་བརྒྱབ་སོང་། ང་གཅིག་པུ་ཡིན་ཟེར་བ། ཨ་ནི་ང་ལ་ལྟ་རྟོག་བྱེད་མཁན་དང་འདྲ་མེད། རྒན་མགོན་པོ་ལགས་ཡིན་པ་ཡིན་ན་ངའི་པ་ཕ་ཡང་ཡིན། ཨ་མ་ཡང་ཡིན། རྒན་ལགས་ཡང་ཡིན། ང་དེ་སྐྱིད་པོ་འདུག་ང་རའི་མི་ཚེ་ནང་ཡིན་པ་ཡིན་ན་ལ་ང་དྲག་རྩལ་ཡོད་མཁན་གྱི་མི་སྣ་ཅིག་ཆགས་ཡ་ཡིན་འདུག་བྱས་དམིགས་ཡུལ་ཡོད་ཀྱོག་སྤུ་གུ་ཅིག་རེད་ཤག་སྤུ་གུ་དེ་ཚོ་བཅར་འདྲི་ཞུ་དུས་སྤུ་གུ་ཚང་མ་ནི་ཁ་གཅིག་གྲགས་རེད་ཤག་རེད་པ། ང་ཉམ་ཐག་ཡིན། ཕ་མ་མེད། དྭ་ཕྲུག་ཡིན། རྒན་ལགས་ཀྱིས་ང་དེ་ཁ་ལག་ཟ་བཅུག་རྒན་ལགས་ཕིང་བྱས་ལེན་གྱི་མི་འདུག་ད་སྤུ་གུ་དེ་ཚོ་རྩ་ནས་ཚང་མ་ཉམ་ཐག་རེད་པ། ཁོ་རང་གིས་འགྲོ་སོང་བཏང་བྱས་རེད་པ། ཁང་པ་བཙོང་མོ་ཊ་བཙོང་བྱས། སྤུ་གུ་དེ་ཚོ་ཡིན་པ་ན་འདུག་བྱས་ནས་གསར་འགོད་པ་ལབ་འདུག་ཡིན་ནའི་གསར་འགོད་པ་སྡུག་ཅག་དེ་ཚོ་ག་བྱེད་འདུག་ལབ་ཡིན་ན་སྤུ་གུ་དེ་ཚོ་སྐད་ཆ་དེ་ཚོ་འགྱུར་བ་བཏང་བྱས་གཏུབ་བྱས་རེད་པ། ང་དེ་སྐྱིད་མི་འདུག་ཟེར་ད། ང་དེ་འདྲས་དེ་དེ་གཉིས་གྲུབ་མི་འདུག་ཟེར་དེ་འདྲས་ལབ་བཅུག་བྱས་ཁ་ཤས་ཀྱིས་ཨུ་ཚུགས་བརྒྱབ་བྱས་ཡིན་པ་ཡིན་ན། འདུག་བྱས་ནས་སྤུ་གུ་27་ནང་ཅིག་ཡོད་ཀྱོག་དེ་ཚང་མ་ལོ་ཕ་ཡུལ་ལོག་བཏང་པ་རེད་ཟེར། ཡིན་ནའི་ལས་སྤུ་གུ་ཁ་ཤས་ཡིན་ན་ཚུར་རང་ཅག་བོད་སླེབས་འདུག་ག་སློབ་གྲྭ་བཏང་བྱས་ནས་ཨ་ནི་གསར་འགོད་པས་བཀའ་འདྲི་ཞུ་འདུག་རེད་པ། རྒན་མགོན་པོ་ལགས། རྒན་མགོན་པོ་ལགས་སྤུ་གུ་དེ་ཚོ་ག་ཅན་སློབ་གྲྭ་བཏང་མེད་ལབ་འདུག་སློབ་གྲྭ་བཏང་མེད་རྒྱུ་མཚན་ག་རེ་ལབ་ཡིན་ན་སྤུ་གུ་དེ་ཚོ་ཚང་མ་གྲོང་གསེབ་ནས་སླེབས་ཀྱོག་འདུག་ག་ས་ཆ་གང་བྱུང་མང་བྱུང་ནས་སླེབས་ཀྱོག་བྱས་ཁོང་ཚོ་ཕྱི་ལོགས་མི་སོང་ཙང་ཡིན་པ་ཡིན་ན་འགྲན་བསྡུར་ནང་ལོགས་སློབ་གྲྭ་ལ་ཚུད་མི་འདུག་ཟེར་བ། ཁོང་ཚོ་གི་ཧུ་ཁོ་བན་ལབ་རེད་པ། རྒྱ་ཡིག་ནང་ཡིན་པ་ཡིན་ན་དེ་ཐེམ་ཐོ་ཤོར་བ་འོང་དེ་དེའི་མི་མ་རེད་པ། འགྲན་བསྡུར་མི་མེད་ཙང་ཁོང་ཚོ་ཁྱད་ཁོ་ལེན་མི་འདུག་སློབ་གྲྭ་ནས། བྱས་ཙང་རྒན་ལགས་འུ་ཐུག་བྱས་རེད་པ། རྒན་མགོན་པོ་ལགས་འུ་ཐུག་བྱས་ཡིན་པ་ཡིན་ན་ཨ་ནི་དགེ་རྒན་གཉིས་གདན་འདྲེན་ཞུས་པ་ཡིན་ཟེར་བ། སློབ་གྲྭ་ལ་ནི་ཚུད་མི་འདུག་ཨ་ནི་ཞོགས་ཀས་ཉི་མའི་གུང་ཡིན་པ་ཡིན་ན་ད་དྲག་རྩལ་སྦྱང་ཡ་དུས་ཚོད་བྱས། དགོང་དག་ཡིན་པ་ཡིན་ན་སྤུ་གུ་ལ་རྒྱ་ཡིག་དང་དེ་ནང་བཞིན་གྱི་སེམས་ཁམས་ཀྱི་སློབ་གསོ་ལབ་མ་རེད། སྤུ་གུ་སློབ་གསོ་དེ་ཚོ་བསླབ་ཡས་ཀྱི་ཨ་ནི་སློབ་ཁྲིད་བྱེད་དགོས་རེད་ཟེར་འདུག་བྱས་ནས་གསུངས་སོང་ར། ཨ་ནི་རྒན་ལགས་ཡིན་པ་ཡིན་ན་མིག་ཆུ་བཏང་སོང་། ད་མི་ཞྭ་མོ་ནག་པོ་གཡོག་རེད་པ། དཔེ་ཞེད་སྣང་ཚ་བོ་རྒན་ལགས་ལ་སྡུག་ཅག་ལབ་བྱས་རེད་པ། སྤུ་གུ་རྐུ་མ་རྒྱབ་སྐྱོར་རེད་ཟེར། ད་སྤུ་གུ་དེ་ཚོ་ཚང་མ་ལོ་འཕྲོ་བརླག་བཏང་གི་ཟེར། ད་སྤུ་གུ་ལ་འཛིང་བཅུག་བྱས་ཁོ་རའི་ཁེ་ཕན་སྒྲུབ་ཡས་ཆེད་དུ་རེད་ཤག་ཟེར་བྱས་མི་སྡུག་ཅག་འདྲ་ཡོད་རེད་པ། དེ་ཚོས་ལབ་བྱས་ཡིན་པ་ཡིན་ན་འོང་འདུག་བྱས་རྒན་ལགས་ཀྱི་མགོན་པོ་དྲག་རྩལ་གྱི་ནི་ཚོགས་པ་དེ་འདུག་བྱས་ནས་སྒོ་བརྒྱབ་བཅུག་ཤག་ཡིན་ནའི་ལས་དེའི་རྗེས་ལ་ཡིན་ན་གསར་འགོད་པ་ད་ཡག་པོ་འདྲ་ཡོད་རེད་པ། དངོས་ཡོད་གནས་ཚུལ་བརྟག་ཞིབ་བྱེད་མཁན་ད་གསར་འགོད་པ་ནང་ལས་གསར་འགོད་པ་སྡུག་ཅག་ཡག་སྡུག་ཡོད་རེད་པ། ཁོ་རང་ཚོ། ཁ་ཤས་ཡིན་པ་ཡིན་ན་བྱུང་བ་དེ་བྱུང་མེད་ཤག་ལབ་ཀྱི་རེད། ཁ་ཤས་ཀྱིས་བྱུང་ཡོད་ཀྱོག་དེ་བྱུང་མི་འདུག་ལབ་ཀྱི་རེད་པ། ཡིན་ནའི་ལས་དྲང་པོ་དྲང་བཞག་བྱེད་མཁན་ད་གཅིག་གཉིས་ཙམ་ད་ཡོད་རེད་པ། བྱས་ཙང་གསར་འགོད་པ་ཡག་པོ་ཅིག་སླེབས་ཤག་རེད་པ། ཁོས་གནས་ཚུལ་དངོས་གནས་དེ་ག་རེ་ཡིན་མིན་དེ་སྟོན་འདུག་ག་སྤུ་གུ་དེ་ཚོ་ག་ནས་སླེབས་མེད། རྒན་ལགས་ག་ཚོད་དཀའ་ལས་རྒྱག་ཡོད་མེད་རྒན་མགོན་པོ་ལགས་ཡོད་རེད་པ། ག་ཚོད་དཀའ་ལས་རྒྱག་ཡོད་མེད་རྒན་མགོན་པོ་ལགས་ཁོ་རང་གི་ལོ་རྒྱུས་ཡོད་རེད་པ། གོང་དུ་ཞུས་པ་ནང་བཞིན་ཁོ་རང་ཡིན་པ་ཡིན་ན་ཆུང་ཆུང་སྒང་དུ་ཕ་མ་གཉིས་གྲོངས་རྗེས་ཨ་ནི་དཀའ་ལས་ཞེ་པོ་འཕྲད་ཀྱོག་བྱས། སྤུ་གུ་དེ་ཚོ་ཚང་མ་ལོ་དྭ་ཕྲུག་དང་ཉམ་ཐག་རྐྱང་རྐྱང་རེད། རྒན་ལགས་ཀྱིས་སྒོར་མོ་གཅིག་མ་ལེན་པ་བྱས་སོ་སོས་འགྲོ་སོང་བཏང་བྱས་རེད་པ། བུ་ལོན་ལེན་དགོས་མ་བྱུང་ནས་འགྲོ་སོང་བཏང་བྱས་ཡིན། སྤུ་གུ་དེ་ཚོ་མི་ཚེ་ནང་མདུན་ལམ་ཡོད་ཀྱོག་ཅིག་བཟོས་པ་དང་། དེ་ནང་བཞིན་གྱི་ཨ་ནི་ཁ་ལག་ཡག་པོ་སྤྲད་ཡོད་མེད། འཚོ་བཅུད་ལྡན་པའི་ཁ་ལག་སྤྲད་ཡོད་པ་དང་། དེ་ནང་བཞིན་གྱི་ཨ་ནི་སློབ་ཁྲིད་བསླབ་ཀྱི་ཡོད་མེད། སློབ་གྲྭ་མ་བཏང་ཡང་རྒྱུ་མཚན་དེ་ཡིན་པ་ཡིན་ན་ཆུ་ལོག་གི་མི་སོང་ཙང་སློབ་གྲྭ་ལ་ཚུད་མེད་པ་རེད་པ། ཁྲེང་ཏུའུ་ནང་ལོགས་ཀྱི་གྲོང་ཁྱེར་ནང་ལོགས་སློབ་གྲྭ་ཚུད་ལ་སོགས་པ་གསར་འགོད་པ་ཡག་པོ་ཅིག་གིས་འདུག་བྱས་ནས་ལྟད་མོ་ཡག་པོ་ཅིག་བཟོས་བྱས་ད་མི་མང་ལ་འདུག་བྱས་ནས་བཀྲམ་འདུག་ག་ལྟད་མོའི་ནང་སྟོན་དུས་ཙམ་པ་ཡིན་ན་ད་མཐའ་མའི་ཐག་ཆོད་གཞི་ནས་མི་མང་དེ་ཚོ་ད་རྒན་ལགས་དངོས་གནས་ཡག་པོ་རེད་ཤག་ཟེར་ག་བྱས་ཤག་རེད་པ། འོང་འདུག་བྱས་ད་ཁོ་རང་གི་མི་ཚེ་ཧྲིལ་པོ་ལབ་རེད། འོང་འདི་སྤུ་གུ་ཉམ་ཐག་དང་དྭ་ཕྲུག་གི་སྤུ་གུའི་ཆེད་དུ་དཀའ་ལས་བསྐྱོན་ཤག་རེད་པ། ཁོ་རང་གིས་གསུང་གི་འདུག་ག་ཡང་གསར་ཁང་ཁག་ལ་ཡིན་པ་ན་ངའི་དམིགས་ཡུལ་གཅིག་ལས་མེད། དམིགས་ཡུལ་འདི་ག་རེ་ལབ་ན་སྤུ་གུ་དེ་ཚོ་ཨ་ལས་དང་པོ་མི་ཡག་པོ་ཅིག་བྱེད་དགོས་རེད་ཟེར་བ། གཉིས་པ་ཡིན་པ་ཡིན་ན་ཁྱེད་རང་དྲག་རྩལ་སྦྱང་ཡ་གཅིག་པུ་ཅིག་མིན་པ་བྱས། དྲག་རྩལ་གཅིག་པུ་སྦྱངས་པ་ཡིན་ན་ཡོང་གི་མ་རེད། དེའི་མཉམ་དུ་སློབ་སྦྱོང་དགོས་རེད་ཟེར་བ། སློབ་སྦྱོང་མཉམ་དུ་གཟུགས་པོ་ཐང་པོ་སེམས་པ་སྐྱིད་པོ་བྱེད་རྒྱུ་ཅིག་དགོས་རེད། རྒན་ལགས་ཡིན་པ་ཡིན་ན་སྤུ་གུ་དེ་ཚོ་ད་ད་ལྟ་བར་དུ་ཡིན་པ་ཡིན་ན་སྤུ་གུ་200ཙམ་300ཙམ་ལབ་འདུག་རེད་པ། ད་ལྟ་ད་2001ནས་བྱས་ད་ལྟ་བར་དུ་ཡིན་པ་ཡིན་ན་སྤུ་གུ་300ཙམ་རྒན་ལགས་ཀྱིས་ལྟ་རྟོག་གནང་འདུག་ག་སྤུ་གུ་ཚང་མས་རྒན་ལགས་ལ་ག་རེ་ཟེར་འདུག་ལབ་ཡིན་ན་པཱ་ལགས་ཟེར་འདུག་ར། ཀན་ཏེ་ཟེར་བ་རྒྱ་སྐད་ནང་ཡིན་པ་ཡིན་ན་ཕ་ཚབ་ལབ་མ་རེད། འོང་འདི་ཟེར་འདུག་སྤུ་གུ་དེ་ཚོ་ཡིན་པ་ཡིན་ན་དངོས་གནས་རྒན་ལགས་ཡིན་པ་ཡིན་ན་ངའི་པཱ་ལགས་ནང་བཞིན་ཡིན། ང་དེ་སླེབས་ནས་དགའ་པོ་ཞེ་དྲག་བྱུང་། སྐྱིད་པོ་བྱུང་ཟེར་བ། ད་དེ་དྲག་རྩལ་སྦྱང་དུས་དཀའ་ལས་ཡོད་རེད་པ། ཧང་སང་ཡང་དཀའ་ལས་ཡོད་རེད། འོང་འདུག་བྱས་རྒན་ལགས་ཡིན་པ་ཡིན་ན་ད་ལྟ་བར་དུ་གསོ་སྐྱོང་གནང་བྱས་ཡིན་པ་ཡིན་ན་ང་ཚོ་བོད་རིགས་ཀྱི་སྤུ་གུ་མང་པོ་ཞེ་པོ་ཅིག་འདུག་རེད་པ། པད་མ་ལགས་དང་ཚེ་དབང་ལགས་དང་ད་ལྟ་བསོད་ནམས་དར་རྒྱས་ལགས་ལ་སོགས་སྤུ་གུ་མང་པོ་ཞེ་པོ་ཅིག་འདུག་བསོད་ནམས་དར་རྒྱས་ལགས་ཁོང་ལ་ཆ་མཚོན་པ་ཡིན་ན་ད་ཁོ་རང་ཡིན་པ་ཡིན་ན་ད་ད་ལྟ་ལོ་29སླེབས་འདུག་ག་སྔོན་མ་ཁོང་འཁྲུངས་ས་དེ་ཡིན་ན་འདིར་ཤག་ཁོ་རང་འཁྲུངས་ས་དེ་ཨ་མདོ་རྔ་བ་རེད་འདུག་ཨ་མདོ་རྔ་བ་བྱས། ཁོ་རང་གིས་ད་ལྟ་སྤྱི་ཚོགས་དྲ་ལམ་ནང་གསར་འགོད་ནང་ལ་གསར་འགོད་པ་ལ་བཅར་འདྲི་ཞུ་རྒྱུ་མང་པོ་འདུག་རེད་པ། ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན་ཁོ་རང་ནང་དཔེ་སྐྱོ་པོ་ཡིན་ས། ཨ་ནི་པཱ་ལགས་ཨ་མ་ལགས་ཀྱིས་སློབ་གྲྭ་བཏང་ཐུབ་མ་རེད་ས། བཏང་མ་ཐུབ་ཁོ་ཚོ་ཡིན་པ་ཡིན་ན་ཁོ་རང་ཡིན་པ་ཡིན་ན་ཆུང་ཆུང་སྒང་ནས་ཞིང་ཁ་བཏབ་ཡས་ལས་ཀ་དང་དེ་ནང་བཞིན་གྱི་ཨ་ནི་མི་གཞན་པ་གི་བ་ཕྱུགས་འཚོ་ཡས་དང་གཡག་འཚོ་ཡས་དང་ཡུ་བ་མཛོ་འཚོ་ཡས་སེམས་ཅན་འཚོ་སྒོ་ཕྱུགས་སེམས་ཅན་འཚོ་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་ཟེར་བ། མི་ཚེ་ནང་དམིགས་ཡུལ་དང་འདྲ་ཅིག་མེད། ཡིན་ནའི་ལས་ད་དེའི་རྗེས་ནས་ཁོ་རང་ད་མགོན་པོའི་དྲག་རྩལ་གྱི་ལྟེ་གནས་ཁང་འདི་ཧ་གོ་དུས་ཙམ་པ་ཡིན་ན་སོ་སོའི་ངོས་ནས་ཁོ་རང་མི་ན་ཅིག་ཆེ་བ་བསམ་བསམ་འདི་རྒན་མགོན་པོ་ལགས་ཀྱིས་བཟོས་གནང་སོང་ཟེར་བ། འོང་འདུག་བྱས་ཁོ་རང་ཡིན་པ་ཡིན་ན་ད་ཆུང་ཆུང་སྒང་དུས་དཀའ་ལས་ཞེ་པོ་མྱངས་ཚར་ཀྱོག་རེད་ཤག་རེད་པ། བསོད་ནམས་དར་རྒྱས་ལགས་ཡིན་པ་ཡིན་ནའི་ལས་སོ་སོ་ནང་མི་སྐྱོ་པོ་བྱས་དངོས་གནས་སྒོ་ཕྱུགས་སེམས་ཅན་སོ་སོ་མེད་པ་བྱས་མི་གཞན་པ་གི་ནང་མི་འདྲ་ལ་ལས་ཀ་བྱེད་ག་ཕྱིན། སློབ་གྲྭ་འགྲོ་ཡའི་གོ་སྐབས་མི་འདུག་ཨ་ནང་སྐྱོ་དྲགས་ནས། འོང་འདུག་བྱས་རྒན་མགོན་པོ་ལགས་ཀྱིས་བསོད་ནམས་དར་རྒྱས་ལགས་ཉར་ཀྱོག་རེད་ཤག་ཟེར་བ། བསོད་ནམས་དར་རྒྱས་ལགས་ཡིན་པ་ཡིན་ནའི་ལས་ཁོ་རང་གིས་དཀའ་ལས་ཞེ་པོ་བརྒྱབ་བྱས་ཡིན་པ་ཡིན་ན་ད་ལྟའི་ཆ་ནས་ང་ཚོ་བོད་པའི་ལོ་རྒྱུས་ནང་ཡིན་པ་ཡིན་ན་UFCནང་ལ་ཨ་ནི་འདུག་བྱས་ནས་འགྲན་རྩོད་གནང་མཁན་བོད་པ་ཨང་དང་པོ་དེ་རེད་ཤག་ཟེར་བ། ལོ་རྒྱུས་ནང་བཤད་པ་ཡིན་ན། འོང་འདི་སེམས་པ་སྐྱོ་པོ་ཞིག་འདུག་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ངའི་མགོན་པོའི་དྲག་རྩལ་གྱི་ལྟེ་གནས་ཁང་འདི་དང་མི་གཞན་པ་གི་ད་དེ་འདྲའི་ལྟེ་གནས་ཁང་མང་པོ་ཞེ་པོ་ཅིག་ཡོད་ས་རེད་པ། ཕྱིས་སུ་ཡིན་པ་ཡིན་ན་རྒྱ་ནག་རྒྱ་མི་རང་གིས་གཉེར་སྐྱོང་འདྲ་ཡོད་ས་རེད་པ། འདི་ཁོང་ཚོའི་བར་དུ་གི་དེ་སློབ་ཕྲུག་དང་དགེ་རྒན་གྱི་མཛའ་བཤེས་དེ་རྦད་ལོགས་ཀ་རེད། ག་རེ་བྱས་ནས་ལབ་པ་ཡིན་ན། ངའི་འདི་ན་ཡོད་ཀྱོག་གི་སྤུ་གུ་ཚང་མ་ལོ་ཉམ་ཐག་དང་ཕ་མ་མེད་ཀྱོག་ཨ་ནི་དྭ་ཕྲུག་དེ་འདྲ་རྐྱང་རེད་ཟེར་བ། ངས་ཡིན་མིན་ན་ཁོང་ཚོའི་རྩ་ནས་སྒོར་མོ་གཅིག་ལེན་གྱི་མེད། ང་ཡིན་མིན་ན་དང་པོ་ནས་སོ་སོའི་ནང་བཙོང་དགོས་མ་བྱུང་ནས་བྱས་རྒྱུ་ནོར་ཚང་མ་བཙོང་བྱས་ཡིན་མིན་ན་ཁང་པ་གླ་ཡིན་ཟེར་བ། སྟབས་ཡག་པོ་ཅིག་ལ་ཁོ་རང་བོད་པ་གྲོགས་པོ་ཅིག་ཡོད་ས་རེད་པ། འོང་དེ་ཨ་ནི་ཁང་གླ་མ་དགོས་བྱས་ནས་ཨ་ནི་ཁང་གླ་མ་དགོས་ཟེར་ནས་རྦད་དེ་མར་ད་ཉུང་ཉུང་བྱས་ནས་ཁོ་རང་འདུག་བྱས་ནས་བཞག་སོང་ཟེར་བ། འོང་དེ་ད་ལྟ་བར་དུ་ད་དཀའ་ངལ་འཕྲད་ནས་སླེབས་ཡིན། འདུག་བྱས་ནས་གསུངས་སོང་ར། བྱས་ཙང་ཨ་ནི་ཁོང་གིས་ཡིན་པས་ན་སོ་སོའི་པ་ཕ་ནང་བཞིན་སྤུ་གུ་དང་ཕ་དང་བུའི་འདུ་ཤེས་འཛིན་བྱས་ཡིན་པས་ན་ཉམ་ཐག་གི་སྤུ་གུ་དེ་ཚོ་ལ་ཨ་ནི་མི་ཚེའི་ནང་ལ་ད་གོ་སྐབས་ཅིག་བསྐྲུན་ཡ་རེད་བ། གཞན་པ་གོ་སྐབས་འདྲ་ཞིག་མེད་པ་ཡིན་ན་སྤུ་གུ་དེ་ཚོ་ཨ་ནི་འདུག་བྱས་ནས་རྒྱག་རེས་བརྒྱབ། སློབ་གྲྭ་མ་ཕྱིན་པ་བྱས་འདུག་ཕ་མས་བདག་པོ་རྒྱག་མཁན་མེད་པ་བྱས་ཨ་ནི་མི་ཚེ་དཔེ་འཕྲོ་བརླག་འགྲོ་གི་རེད། ད་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ཨ་ནི་སྤུ་གུ་མགོན་པོའི་དྲག་རྩལ་ནང་ཡིན་པས་ན་ཁོང་ཚོ་སློབ་སྦྱོང་ཡོད་པ་བྱས་ཉི་མ་གཅིག་ལ་རེད་བ། ཉི་མའི་དགོང་དག་སློབ་སྦྱོང་བྱས་ཉི་མའི་འོག་ཏུ་ཟེར་དྲག་རྩལ་སྦྱངས་བྱས་ཡིན་པས་ན་སྤུ་གུ་མང་པོ་གཟེངས་སུ་ཐོན་པ་ནས་མང་པོ་ཡོད་སོ་ཞེས་རྒན་ལགས་ཀྱིས་གསར་ཁང་ལ་འདུག་གསུངས་སོང་རེད་བ། མི་གཞན་པ་དེ་ཚོ་ཡིན་པས་ན་ཕ་དང་བུ་ཡི་འདུ་ཤེས་མེད་པ་དེ་ག་རེ་ལབ་ཡིན་ན། ཁོང་ཚོས་པེ་ཤག་ཆེན་པོ་གོང་ཆེན་པོ་ཞིག་ལེན་གྱི་ཡོད་རེད་བ། ཁོ་རང་ཚོ་དྲག་རྩལ་སྦྱང་ས་འདྲ་གཞན་པ་འདྲ་ཡོད་རེད་བ། ལྟེ་གནས་ཁང་འོང་དེ་ཚོ་ཡིན་ན་གོང་ཆེན་པོ་ཞིག་ཆུ་ཚོད་ཆུ་ཚོད་པེ་ཤག་ལེན་གྱི་ཡོད་རེད་བ། རྒན་ལགས་ཡིན་པས་ན་རྦད་དེ་རིན་པོ་དགོས་མ་རེད་ད། ད་སྤུ་གུ་སྟོབས་ན་དེ་ག་300་གསོ་སྐྱོང་གནང་ཡོད་རེད་ད། ད་ལྟ་བར་དུ་ཡིན་པས་ན་སྤུ་གུ་དེ་ཚོ་ཉི་མ་གཅིག་ལ་ཁ་ལག་སྐོར་ཟ་ཨ་མོ་དྲག་རྩལ་སྦྱང་མཁན་གྲོད་ཁོག་ལྟོགས་རེད་བ། ཁོ་རང་ཚོ་ཟ་ཁ་ལག་ཞིབ་ཟ་ཐུབ་མཁན་ཞིག་རེད་བ། ཨ་ནི་འདི་ག་ལ་རྒན་ལགས་ཀྱིས་འཚོ་བཅུད་ཡོད་རྒྱུ་ཁ་ལག་སྤྲད་ཡོད་གསུངས་སོང་རེད་བ། སྤུ་གུ་དྲག་རྩལ་རྩེ་བཅུག་བྱས་ཡིན་པས་ན་ཨ་ནི་པེ་ཤག་འདི་རག་རེད་གསུངས་འདུག་ཨ་ནི་རག་རྒྱུ་དེ་ཡིན་པས་ན་སྤུ་གུ་ལ་ཤ་བྱས་འཚོ་བཅུད་འདྲ་ཡོད་རེད་བ། ཤིང་ཏོག་དང་དེ་འདྲ་མང་པོ་སྤྲད་ཡོད་གསུངས་སོང་རྒན་ལགས་ཀྱིས་ཡིན་པས་ན། བྱས་ཙང་ད་ང་ཚོ་ག་རེ་ཡིན་བྱས་ནས་མ་བྱས་ནས་ད་ལྟ་བསོད་ནམས་དར་རྒྱས་ལགས་མཚོན་པ་ཡིན་ནའི་ཁོ་རང་ད་མགོན་པོའི་དྲག་རྩལ་ནས་འཚར་ལོངས་བྱེད་རྒྱུ་ཅིག་རེད་འདུག་འོང་རྒྱུ་ཤག་ཨ་ནི་བསོད་ནམས་དར་རྒྱས་ལགས་ཡིན་པས་ན་ད་དགུང་ལོ་29་ཕེབས་ཙང་ཁ་སང་སྤྱི་ཟླ་2་པའི་ནང་ཡིན་པ་ན་ཁོ་རང་བུ་མོ་སྙིང་རྗེ་མོ་ཞིག་འདུག་རེད་བ། མིང་ལ་རྣམ་རྒྱལ་ཟེར་འདུག་ཁོ་གཉིས་གཉིས་ཆང་ས་བརྒྱབ་ཤག་ཞུ་ཡ་ཡིན། དེ་དུས་ཁོ་གཉིས་ཆང་སའི་སྐབས་སུ་ཡིན་པས་ན་རྒན་མགོན་པོ་ལགས་ཕེབས་འདུག་ག་རྒན་མགོན་པོ་ལགས་ཕེབས་བྱས་ཡིན་པས་ན་ཁོ་གཉིས་གཉིས་ཁ་བཏགས་གཡོགས་བྱས། དེ་ནང་བཞིན་གྱི་མགོན་པོ་ལྟེ་གནས་ཁང་གི་སྤུ་གུ་མང་པོ་ཞེ་པོ་ཅིག་འདུག་ག་ཁོ་ཚོ་སླེབས་བྱས་རེད་བ། ཨ་ནི་ཆང་སའི་རྟེན་འབྲེལ་འདུག་བྱས་ཤག་ཞུ་ཡ་ཡིན། ད་དེ་སྙིང་རྗེ་མོ་ཞིག་འདུག་ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱའི་ནང་ཡིན་པས་ན་ལས་ལྟད་མོ་ལྟད་མོ་བཟོས་རྒྱུ་འདྲ་མང་པོ་ཞིག་མཐོང་ཡ་འདུག་རེད་བ། ཆང་སའི་དུག་ལོག་དེ་ཚོ་གོན་བྱས་ཆང་སའི་རྟེན་འབྲེལ་བྱེད་རྒྱུ་དང་དེ་འདྲ་སྙིང་རྗེ་མོ་འདྲ་མཐོང་ཡ་འདུག་ཁྱེད་རང་ཚོ་གཟིགས་གནང་དང་། 这个世界大会都可以考虑到啊。今天我们终于看到了儿子娶了这么美丽的媳妇儿啊，作为干爹真的是感慨万千，掌声在这鼓励，来。因为马上我们中国著名的婚庆。 2023་ལོ་ལ་ད་ལྟ་རྒྱ་མིའི་ལྟད་མོ་འཁྲབ་མཁན་ལབ་ར་འོ་འདི་ཝང་པའོ་ཆང་ལབ་ཀྱི་ཡོད་པ། ད་ང་ཚོ་བོད་ནས་ལས་རྒྱུ་ད་འདི་ཚོ་མཁྱེན་གྱི་རེད་པ། དེ་རྒྱ་མིའི་ལྟད་མོ་ལྟ་མཁན་ཚོ་ཅིག་ཡོད་པ། ཁོ་ལྟད་མོ་འཁྲབ་མཁན་བྱས་འཁྲབ་ཁྲིད་པ་རེད་འདུག་ད་ཁོའི་སྒྲུང་འདི་གོ་རེད་པ། རྒན་མགོན་པོ་ལགས་ཀྱིས་ད་ལྟ་བར་དུ་དཀའ་ལས་རྒྱབ་རྒྱུ་དེ་ཡིན་པ་ཡིན་ན་ལོ་25་ཙམ་བར་དུ་དཀའ་ལས་སྐྱོན་རྒྱུ་དེ་གོ་དུས་ཙམ་པ་ཡིན་པ་ཡིན་ན་ཁོས་ལྟད་མོ་ཞིག་བཟོས་བཞག་རེད་པ། ལྟད་མོ་དེ་དམིགས་སུ་བཀར་ནས་རྒན་མགོན་པོ་ལགས་ཀྱིས་ག་འདྲས་དཀའ་ལས་བརྒྱབ་ཡོད་མེད། ད་ལྟ་གོམ་བོད་བྱམས་བརྩེ་ལྟེ་གནས་ཁང་གི་སྤུ་གུ་དེ་ཚོ་ག་ནས་སླེབས་ཀྱི་ཡོད་མེད་དང་སྤུ་གུ་དེ་ཚོ་སྔོན་མ་གི་མི་ཚེ་ག་འདྲ་ཡིན་མེད་ད་ལྟའི་མི་ཚེ་ག་འདྲ་ཡིན་མེད་འོ་འདི་ལྟད་མོ་ཅིག་བཟོས་ཤག་ཞུ་ཡིན། དེ་ནས་རྒན་མགོན་པོ་ལགས་བྱས་དེ་ནས་ད་ལྟ་བསོད་ནམས་དར་རྒྱས་ལགས་ཀྱི་མི་ཚེ་གི་འདི་ཞུ་བ་ཁོ་ན་ཚོ་ལོ་རྒྱུས་ལ་གཞི་བཞག་བྱས་ལྟད་མོ་ཞིག་བཟོས་ཤག་རེད་བ། ལྟད་མོའི་མིང་ལ་ཡིན་ན་གློག་བརྙན་ཤག་རེད་བ། ཁོ་ན་ཚོ་གློག་བརྙན་འདི་མིང་ལ་ཡིན་ན་པ་ཅའོ་ལུང་ཀྲུང་ཨ་ནི་ཟུར་བཀལ་ཡོད་པའི་ལུང་ལབ་ཡིན་ན་ལྕགས་བྱ་ལ་ལབ་དགོས་རེད་བ། ཟུར་བཀལ་ཡོད་པའི་ལྕགས་བྱ་ཟེར་ནས་བྲིས་འདུག་རེད་བ། ད་བོད་ཡིག་ནང་བསྒྱུར་བ་ཡིན་ན་འོ་འདི་རེད་ཤག་ལྟད་མོ་འདི་འཁྲབ་བྱས་ཡིན་པ་ཡིན་ན་མི་སྣ་གཙོ་བོ་འདི་འདི་ལ་གཞི་བཞག་ཤག་ཁོ་ན་ཚོ་ད་ལྟ་བསོད་ནམས་དར་རྒྱས་ལགས་ཁོ་རང་གི་མི་ཚེ་ལོ་རྒྱུས་ཡོད་རེད་བ། སྔོན་མ་སྔོན་མ་ད་བྱང་ཐང་རྩྭ་ཐང་སྒང་ལ་འདུག་བྱས་ནས་ཕ་མ་སྐྱོ་པོ་བྱས་སློབ་གྲྭ་འགྲོ་ཡ་མ་རག་ཆུང་ཆུང་སྒང་ནས་ལས་ཀ་ཞེ་པོ་བྱས་རེད་བ། ཞིང་ལས་བྱས་འབྲོག་ལས་བྱས་ཕྱུགས་ལས་བྱས་དཔེ་དཀའ་ལས་ཞེ་པོ་ཁག་མྱངས། ཨ་ནི་དེ་བྱས་ནས་རྒན་མགོན་པོ་ལགས་རྩར་སླེབས་བྱས་ཨ་ནི་ཁོ་རང་དྲག་རྩལ་སྦྱངས་བྱས་རེད་བ། ཆུང་ཆུང་ནས་བྱས་དྲག་རྩལ་སྦྱངས་བྱས་ཨ་ནི་ད་རྒྱལ་སྤྱི་གི་UFC་སོགས་ཀྱི་གར་སྟེགས་སྒང་སླེབས་ཐུབ་མཁན་མི་ཅིག་ཆགས་ཀྱོག་གི་ལོ་རྒྱུས་ཅིག་མེད་པས་འོ་འདི་འཁྲབ་བཞག་རེད་བ། འཁྲབ་བྱས་ཡིན་མིན་ན་ད་འཁྲབ་ཚར་དུས་ཙམ་པས་ད་སྟབས་མ་ལེགས་པ་བྱས་ལ་རྒན་མགོན་པོ་ལགས་ཁོང་ད་དགུང་ལོ་60་སླེབས་ཚར་འདུག་ག་ཁོང་རྦད་དེ་ཨོར་གན་ཧྥེ་ལར་ལབ་དེ་ཨིན་སྐད་ནང་ཞུས་ན་རྦད་ནང་ལོགས་ཀྱི་དབང་པོ་ཚང་མ་ཉམས་བྱས་འགུལ་སྐྱོད་མ་བརྒྱབ་བྱས་སྨན་ཁང་ནང་ལྷག་བཞག་རེད་བ། ད་ཨེམ་ཆི་ཞིག་དང་མི་ཞིག་དང་བསྡད་ས་མ་རེད་ལབ་མི་ཚང་མ་ལོ་དམིགས་བསལ་གྱི་ད་ལྟ་མགོན་པོའི་དྲག་རྩལ་ལྟེ་གནས་ཀྱི་སྤུ་གུ་འདི་ཡོད་རེད་པ། ད་200་ལྷག་ཙམ་ཡོད་དུས་ཙམ་ཚང་མ་ངུས་བྱས་ཞལ་འདོན་སྐྱོར་ཕྱི་ལོགས་སྨན་ཁང་ཕྱི་ལོགས་སྒུག་ཁ་འདོན་སྐྱོར་འདི་བྱེད་འདུག་རེད་བ། སྙིང་རྗེ་ངུས་བྱས་རེད་བ། རྒན་མགོན་པོ་ལགས་ད་ཁོ་ཚོ་ལ་མཚོན་པ་ན་རྒན་མགོན་པོ་ལགས་འདི་རེད་བ། སོ་སོའི་པ་ཕ་ནང་བཞིན་རེད་བ། ཡང་ཆུང་ཆུང་ནས་བྱས་པ་ཕ་ཡོད་མ་རེད། ཁོ་ཚོ་ལ་ཡིན་པས་ན་ཨ་མ་ཟེར་ཡོད་མ་རེད། སྤུ་གུ་ཉམ་ཐག་སྤུ་གུ་རྐྱང་རེད་བ། སྙིང་རྗེ། རྒན་མགོན་པོ་ལགས་དཀའ་ལས་རྒྱབ་རྒྱབ་སྤུ་གུ་དེ་ཚོ་དངོས་གནས་ཤ་ཏག་ཏག་བཟོས་དུས་ཙམ་པ་ཡིན་པས་ན་རྒན་ལགས་ན་བྱས་རེད་བ། སྨན་ཁང་ནང་ལྷག་མི་ཚང་མ་ངུ་འདུག་རེད་བ། ངུ་དུས་ཙམ་པ་ཡིན་པས་ན་དེ་བྱས་བྱས་ནས་ད་དཀོན་མཆོག་གིས་གཟིགས་མ་རེད། དཀོན་མཆོག་གིས་གཟིགས་བྱས་ཁོ་རང་ཡིན་པས་ན་ཨ་ནི་དྲག་སྐྱེད་བྱུང་ཤག་ཟེར་བ། ཨ་ནི་དྲག་སྐྱེད་བྱུང་ཤག་ཡིན་པས་ན་2023་ལ་ད་ལྟད་མོ་དེ་ཐོན་འདུག་རྒན་མགོན་པོ་ལགས་ཁོང་སྙུང་དུས་ཙམ་པ་ཡིན་པས་ན་སྨན་བཅོས་ཀྱི་རིན་པ་ཚང་སྨན་རིན་ཚང་མ་ཝང་པའོ་ཆང་ལས་ལྟད་མོ་འཁྲབ་མཁན་ཞིག་འདུག་ཁོས་སྤྲད་པ་རེད་གོ་ཡ་འདུག་རེད་བ། དེ་ནས་ཡིན་མིན་ན་ད་ལྟ་ལྟད་མོ་དེ་ཡིན་མིན་ན་རྒྱ་ནག་ལ་སྐད་གྲགས་ཞེ་པོ་ཅིག་འགྲོ་ཤག་རེད་བ། ད་མི་དངོས་གནས་ཀྱི་གནས་ཚུལ་དངོས་གནས་གཞི་བཞག་བྱས་བཟོས་ཀྱོག་རེད་བ། ལྟད་མོ་ལྟ་མཁན་སྐོར་ཞེ་པོ་བྱུང་རེད་ཟེར། ཁོ་ལ་ཡིན་པས་ན་ལས་ལྟད་མོ་འཁྲབ་མཁན་ཡག་ཤོས་ཀྱི་བྱ་དགའ་ཐོབ་ཤག་ཝང་པའོ་ཆང་ལས་ལྟད་མོ་འཁྲབ་མཁན་དེ་ལ་ཡིན་པས་ན་ཁོ་ལ་དངུལ་ཞེ་པོ་ཅིག་རག་ཟེར་ཁོ་ན་ཚོ། ཡིན་ནའི་ལ་ཡང་རྗེས་ལ་རྙོག་དྲ་ཞིག་འདུག་རེད་བ། ཁོས་ཝང་པའོ་ཆང་ལས་རྒྱ་མི་དེ་ཡིན་པས་ན་ལྟད་མོ་འཁྲབ་བྱས་ཡིན་པས་ན་ཡང་པེ་ཤག་ཅིག་སྔོན་མ་སྤྲད་འོ་ལས་དེ་སྤྲད་ཡོད་མ་རེད། ད་ལྟ་རྒན་མགོན་པོ་ལགས་དྲག་རྩལ་ལྟེ་གནས་ཁང་ནས་ཁོ་ལ་ད་ཁྱི་ཤུ་ལ་ཡོད་བྱུང་བ་པེ་ཤག་ད་དངོས་གནས་བྱས་ན་སྤྲད་འོ་རེད་བ། ཡང་སྤྲད་མེད་ཀྱོག་གི་འདྲ་ཞིག་འདུག་རེད་བ། འོ་འདི་རེད་ཤག་ཞུ་ཡ་ཡིན། དེ་དྲག་སྐྱེད་ནང་ཡིན་པས་ན་རྒན་མགོན་པོ་ལགས་ཁོང་ལ་དགའ་པོ་གནང་མཁན་མང་པོ་ཞེ་པོ་ཅིག་འདུག་ཁོང་ཚོས་ག་རེ་གསུངས་འདུག་ལབ་ཡིན་ན། 伟大的人物为藏族着想，他是一个了不起的人，现在这样的人特别少，他的生命百岁是民族的骄傲。 ཁོ་རང་ཡིན་པས་ན་མི་རླབས་ཆེན་ཞིག་རེད་ཟེར་བ། ཨ་ནི་ང་ཚོ་བོད་མི་རིགས་ཀྱི་ཨ་ནི་སྤོབས་པ་དང་ལྡན་པ་ཅིག་རེད། ཁོ་རང་ག་དུས་ཡིན་པས་ན་ལས་བོད་མི་རིགས་ཀྱི་ཆེད་དུ་བསམ་བློ་བཏང་གནང་མཁན་ཅིག་རེད། དངོས་གནས་ཁོ་རང་མི་ཧང་སང་ཡག་པོ་ཅིག་རེད་ཟེར་བ། ཨ་ནི་དེང་སང་ཡིན་པས་ན་མི་འདྲ་དཀོན་པོ་ཞེ་དྲག་རེད་གསུངས་ཤག་རེད་བ། ཁོ་རང་གི་ཨ་ནི་སྐུ་ཚེ་འདི་ལོ་100་བསྡད་ཐུབ་ཤོག་ང་ཚོ་མི་རིགས་ཀྱི་ཨ་ནི་སྤོབས་པ་ཡིན་བྲིས་གནང་ཤག་རོགས་པ་གཅིག་གིས་ཡིན་པས་ན། གཅིག་གིས་ཨ་ནི་རོགས་པ་གཅིག་གིས་ག་རེ་བྲིས་འདུག་ལབ་ན། 祝恩波老师 ལབ་ཤག་རྒན་མགོན་པོ་ལགས་ཟེར་བ། 健康长寿 ལབ་ན་ཨ་ནི་གཟུགས་པོ་བདེ་པོ་བྱས་ཚེ་རིང་པོ་ཡོང་བ་ཤོག 希望贫困山区能出更多的恩波老师 ལབ་ཤག་ཨ་ནི་རེ་བ་ལ་ཟེར་བ། ཨ་ནི་ད་贫困山区 ལབ་ན་ཉམ་ཐག་གི་ད་རི་སྒང་ལ་ཡོད་རྒྱུ་སྤུ་གུ་མང་པོ་མི་མང་པོ་རྒན་མགོན་པོ་ལགས་ནང་བཞིན་མང་པོ་ཐོན་པ་ཤོག་ལབ་ཤག་འོ་འདིར་ཤག་ཁོ་ན་ཚོ་དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན་ད་ང་ཚོའི་འཚོ་བ་ནང་ལ་གནས་ཚུལ་གསར་པ་ཞིག་རེད་འདུག་ཁ་སང་UFC་རྩེ་དུས་ཙམ་པ་ཡིན་པས་ན་ད་ལྟ་བསོད་ནམས་དར་རྒྱས་ལགས་ལ་རྒྱལ་ཁ་ཐོབ་རེད་ཟེར་ངས་འདི་ན་མཐོང་སོང་བ། ངོ་དེབ་ནང་རོགས་པ་ཁ་ཤས་ཅིག་གིས་བརྒྱུད་སྐུར་གནང་ཤག་གོང་མོ་ཡིན་ན་ཡང་ཨ་འདྲ་དྲག་རྩལ་རིགས་ལ་ཅེས་ཨ་འདྲ་དོ་སྣང་མེད་པ་ནམ་རྒྱུན་ནང་ཡིན་པས་ན་ད་བསོད་ནམས་དར་རྒྱས་ལགས་ལབ་དུས་བོད་རིགས་རེད་ལབ་དུས་ཡང་སོ་སོ་ལབ་སང་གི་ཅིག་སེམས་ནང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་འདུག་བ། བོད་རིགས་ཅིག་ལ་རྒྱལ་ཁ་ཐོབ་རེད་ལབ་དུས་དམིགས་བསལ་གྱི་ད་Tibetan Eagle ལ་སྐད་རྒྱག་དུས་ཙམ་པ་ཡིན་ན་སེམས་ནང་སེམས་ཚོར་ཤུགས་ཆེན་པོ་ཞིག་སླེབས་དུས་ཙམ་པ་ཡིན་པས་ན་ཁོ་མོས་ཡང་སྤྱི་ཚོགས་དྲ་ལམ་ནང་དང་གསར་ཁང་ཁག་ལ་འདུག་སེ་སྔོན་འགྲོ་ཞིག་བརྒྱབ་བྱས་ལྟ་དུས་ཙམ་པ་ཡིན་པས་ན་བསོད་ནམས་དར་རྒྱས་ལགས་ཡིན་པས་ན་ལས་ཁོ་རང་དངོས་གནས་དཀའ་ལས་མང་པོ་ཞེ་པོ་རྒྱབ་སྐྱོར་ཅིག་རེད་ཤག་རེད་བ། མི་ཚང་སྐྱོ་པོ་ཅིག་གི་སྤུ་གུ་རེད་ཤག་ཡིན་ནའི་ལས་ད་ལྟ་ཡིན་པས་ན་UFC་ནང་བོད་རིགས་ཨང་དང་པོ་དེ་རེད་ཤག་རེད་བ། རྒྱལ་སྤྱིའི་གི་ཨ་ནི་UFC་ནང་འདྲ་དྲག་རྩལ་རྩེ་གནང་མཁན་རེད་བ། འདི་ང་ཚོ་བོད་མི་ཚང་མའི་སྤོབས་པ་རེད་བསམ་གྱི་རེད་བ། ད་འདི་ཁོ་རང་གི་རྒྱབ་ལ་གལ་ཆེ་ཤོས་འདི་ཁོང་གི་རྒན་ལགས་ཁོང་གི་པཱ་ལགས་ད་ ད་ང་ཚོ་བོད་མི་ཚང་མས་སྤོབས་པ་བྱེད་དགོས་པའི་རྒན་མགོན་པོ་ལགས་ཁོང་རེད་པ། ཁོ་རང་གིས་དཀའ་ལས་འདི་བསྐྱོན་མེད་པ་ཡིན་ན་ད་ལོ་25་ཙམ་སྔོན་ལ་ཨ་ནི་ད་ལྟའི་གནས་ཚུལ་འདི་ཡོང་གི་མ་རེད་པ། ཡང་སྤུ་གུ་དེ་ཚོ་ཚང་མ་ལོ་ཨ་ནི་ད་ལྟ་ཆ་ནས་ད་ཕལ་ཆེར་རྒན་ལགས་མེད་པ་ཡིན་ན་ད་འདུག་ལམ་ཁ་བརླག་བསྡད་ཡོད་ཀྱི་རེད་པ། ཨ་ནི་ད་ག་རེ་བྱེད་འདོད་ན་ང་ཚོས་བཤད་ཤེས་ཀྱི་མ་རེད་པ། བྱས་རྒྱ་ནག་ནང་ལོགས་ཡིན་པ་ཡིན་ནའི་རེད། ད་བོད་པ་མང་པོ་ཞིག་འདུག་ག་འདུག་སེ་འཛིང་མཁན་གྱི་འདུག་ག་དྲག་རྩལ་འཛིང་མཁན། ཁོང་ཚོ་ཡིན་པ་ཡིན་ནའི་ཚང་མ་ལོ་བཀའ་དྲིན་ཆེ་ཤོས་འདི་རྒན་མགོན་པོ་ལགས་ཁོང་རེད་པ། འོང་རྒྱ་ཤ་ཁོ་ན་ཚོ་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་དངོས་གནས་སེམས་ཤུགས་ཡོད་རྒྱུ་དང་། ཨ་ནི་དངོས་གནས་མི་རིགས་ཀྱི་ཆེད་དུ་ཨ་ནི་བློས་གཏོང་གནང་མཁན་གྱི་མི་ཡག་པོ་འདྲ་མང་པོ་འདུག་ག་ཁོ་ན་ཚོ་ལ་དཔེ་ལྟ་བྱས་ང་ཚོའི་འཚོ་བ་ནང་མི་ལ་ཕན་མ་ཐོགས་ནའི་གནོད་མ་སྐྱེལ་མཁན་གྱི་མི་བྱེད་ཐུབ་ཡས་ཀྱི་འབད་བརྩོན་གནང་འདུག་ང་ནས་འགོ་བཙུགས་བྱས་རེད་པ། ཨ་ནི་དེ་ནང་བཞིན་ཁ་སང་UFC་ལྟད་མོ་ལྟ་ག་སླེབས་མཁན་གྲགས་ཅན་གྱི་མི་སྣ་རྐྱང་རྐྱང་རེད་ཤག་རེད་པ། ཊྲམ་སླེབས་ཤག་དེ་ནང་བཞིན་གྱི་ཨ་རི་གི་ཕྱུག་བདག་ཆེ་ཤོས། ད་འཛམ་གླིང་གི་ཕྱུག་བདག་ཆེ་ཤོས་ཨེ་ལོན་མཱ་སི་སླེབས་ཤག་དེ་ནང་བཞིན་གྱི་ཨ་རིའི་ནང་ལོགས་ཕྱུག་བདག་མང་པོ་ཞེ་པོ་ཅིག་སླེབས་ཤག་དེ་ནང་བཞིན་གྱི་ཆབ་སྲིད་པ་མང་པོ་ཞེ་པོ་ཅིག་སླེབས་ཤག་ར། ལྟད་མོ་ལྟ་ག་སླེབས་མཁན་སྤྱི་ཟླ་4་པའི་ཚེས་12་སྐབས་སུ་ཡིན་པ་ཡིན་ན། འོ་འདྲ་རེད་ཤག་ད་ཁོང་ཚོ་ཡིན་པ་ཡིན་ན་ཅིག The Tibetan Eagle ལ་ཨ་མཆོག་ནང་གོ་དུས་སེམས་ནང་སེམས་ཚོར་མ་འདྲ་རེ་སླེབས་བསྡད་ཡོད་རེད་པ། འོ་འདུག་སེ་རེད་ཤག་ད་ང་ཚོ་དངོས་གནས་དགའ་དགོས་པ་ཅིག་རེད་ཤག་བསམ་གྱི་འདུག་འོ་འདྲ་རེད་ཤག་ཁོ་ན་ཚོ་དེ་རིང་UFC་དང་ཨ་ནི་རྒན་མགོན་པོ་ལགས་དང་ཨ་ནི་བསོད་ནམས་དར་རྒྱས་ལགས་ཁོ་ན་ཚོ་དང་འབྲེལ་བའི་ཨ་ནི་ལེ་ཚན་འདི་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།